ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བསྡད་པའི་སྐབས་སུ། ད་ལྟ་ང་ཚོ་འཐབ་རྩོད་བྱེད་པའི་སྐབས་སུ། ང་ཚོ་ལ་ཡ་དངོས་གནས་མི་རིགས་ལ་ཡ་ཤ་ཚ་ཡོད་རྒྱུ། མི་རིགས་ལ་ལ་རྒྱ་ཡོད་རྒྱུ། མི་རིགས་ཀྱི་ཆེད་དུ་ཡ་ག་རེ་ཡིན་ན་བྱེད་ཐུབ་མཁན་མི་དྲང་བདེན་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཉམས་རྒུད་མང་པོ་ཅིག་འགྲོ་ཡོད་རེད། ལས་འགུལ་དེ་ཚོ་སྤེལ་བ་ཡིན་ན་ཡང་སྔ་མ་ནང་བཞིན་མ་ཡོང་བ་དང་དེ་འདྲའི་རྒྱུ་མཚན་ག་བ་ལ་ཐུག་བསྡད་ཡོད་རེད་བསམ་པ་ལ་ཡ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ། མི་རིགས་ལ་ལ་རྒྱ་ཡོད་བསྡད་མཁན། མི་རིགས་ལ་ཤ་ཚ་ཡོད་བསྡད་མཁན། མི་རིགས་ཀྱི་ཆེད་དུ་ཐ་ན་སོ་སོ་གི་རང་སྲོག་ཡིན་ན་ཡང་བློས་བཏང་མཁན་དེ་ཚོ་ལ་ཡ་ང་ཚོ་གི་དགྲ་མཐོང་ཚུལ་བརྩི་གི་ཡོད་རེད། ད་ནང་བཞིན་ང་ཚོ་གི་ཡ་སྤྱི་ཚོགས་ནང་ལོགས་ལ་ཡ། མི་རིགས་ལ་ལ་རྒྱ་ཡོད་བསྡད་མཁན། དེ་ཚོ་གི་ཡ་རྒྱབ་ལྗོངས་གནས་ཚུལ་ལྟ་བ་ཡིན་ན། སོ་སོ་གི་ཡ་མི་རབས་གོང་མ་ནས་བྱས་ཡ་བོད་རྒྱལ་ཁབ་བོད་བསྟན་སྲིད་མི་རིགས་ཆེད་དུ་ཡ་ཕྱག་ལས་གནང་བསྡད་མཁན། ལོ་རྒྱུས་ནང་ལ་ཡོད་བསྡད་མཁན་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡ། ང་ཚོ་གི་དེ་ག་ཚོད་ཅིག་གི་རིན་ཐང་སྤྲད་ཀྱི་ཡོད། ང་ཚོ་མི་རིགས་ཀྱི་ཆེད་དུ་ཡ་སོ་སོའི་མི་ཚེ་བློས་གཏོང་བྱེད་བསྡད་མཁན་ཡ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་མི་མང་དག་ཅིག་ཡོད་རེད། ཡིན་ནའི་ཁོང་ཚོ་ཚང་མ་ཞལ་འཚོ་བའི་སྐབས་སུ་ང་ཚོ་གི་རིན་ཐང་སྤྲད་ཡོད་རེད་སྤྲད་ཡོད་མ་རེད། ཁོང་ཚོ་ཞལ་འཚོ་བའི་སྐབས་སུ་ཡ་ཁོང་ཚོ་གི་བོད་བསྟན་སྲིད་མི་རིགས་ཆེད་དུ་ཡ་ལས་འགུལ་སྤེལ་གྱི་ཡོད་རེད། བོད་བསྟན་སྲིད་མི་རིགས་ཆེད་དུ་ཡ་སོ་སོ་གི་འཚོ་བ་གི་འཚོ་རྟེན་ཡིན་ན་རེད། སོ་སོ་གི་ནང་མི་ཡིན་ན་རེད། དེ་ཚོ་བློས་གཏོང་བྱེད་བསྡད་མཁན་མི་རབས་དང་རིམ་པ་བྱུང་ཡོད་རེད། ཡིན་ནའི་མི་དེ་ཚོ་ལ་ཡ་ཐ་ན་ང་ཚོ་གི་ཡ་ག་རེ་བཤད་ཡོད་རེད། གོང་ས་མཆོག་བཀའ་ལ་མ་བརྩི་མཁན། རེད་བ། གོང་ས་མཆོག་གིས་ནི་མ་གསུངས་བྱ་རྒྱུ་དེ་མ་ཉན་མཁན་དེ་འདྲ་ལབ་ཡོད་རེད། ཕྱིན་ཚར་བའི་འཇིག་རྟེན་ཁམས་དེ་བཞག་ནས་ཡ་ནི་ང་ཚོ་གི་བོད་མི་རིགས་བཙན་བྱོལ་བ་ནང་ལོགས་ནས་མི་དེ་ཚོ་ད་ཡལ་ཚར། མི་མང་པོ་ཅིག་ཡལ་ཚར། ད་མཐོང་ཡ་ཡོད་མ་རེད། ཡིན་ནའི་ཁོང་ཚོ་གི་ཡ་མི་ཚེ་གི་ལོ་རྒྱུས་དེ་ང་ཚོ་གི་ཡ་བཙན་བྱོལ་གི་ནང་ལོགས་ལ་བསྡད་ཡོད་རེད། ད་ནང་བཞིན་གྱི་ཡ། ད་ལྟ་ང་ཚོ་གི་ཡ་སྤྱི་ཚོགས་ནང་ལོགས་ལ་ཡ་འཚོ་བསྡད་ཆོག་ཡོད་བསྡད་ཆོག་བོད་མི་རིགས་ཆེད་དུ་ཡ་བློས་གཏོང་བྱེད་ཐུབ་མཁན། བོད་མི་རིགས་ཆེད་དུ་ཡ་འཐབ་རྩོད་བྱེད་ཐུབ་མཁན། སོ་སོའི་རྐུབ་བཀྱག་ཙམ་མིན་པ། དེ་འདྲས་ཀྱི་ཆེད་དུ་ཡ་དམིགས་སུ་བཀར་ནས་ཡ་ད་ལྟ་ང་ཚོ་ལས་གནས་དང་འབྲེལ་བ་ཡོད་བསྡད་ཆོག་དེ་འདྲས་ཡང་ད་ལྟ་ངའི་རྒྱབ་ལོགས་ལ་འདྲ་པར་ཁ་ཤས་ཤིག་བཞག་འདུག་བ། ད་ལྟ་ཁོང་ཚོ་འཚོ་བསྡད་ཡོད་རེད། ད་ལྟ་ཉེ་ཆར་བོད་མི་རིགས་བདེ་སྡུག་བོད་མི་རིགས་ཀྱི་མ་འོངས། བོད་མི་རིགས་ཀྱི་རང་བཙན་འཐབ་རྩོད་ཀྱི་ཆེད་དུ་ཡ་སྐུ་ལུས་མཆོད་མེ་ཕུལ་སོང་བ། ཁ་ཆེམས་ག་འདྲ་བཞག་འདུག་དེ་འདྲ་བོ་བྱེད་ཐུབ་མཁན་འཛམ་བུ་གླིང་འདི་ནང་ལོགས་ལ་ཡ། འཛམ་བུ་གླིང་ནང་ལ་མི་འབོར་དུང་ཕྱུར་བརྒྱད་དགུ་ཡོད་ལུགས་རེད། དེ་ནང་ལོགས་ལ་ཡ་མི་རེ་གཉིས་མ་གཏོགས་ཡོད་མ་རེད། དེ་འདྲའི་གི་ཡ་བློ་སྟོབས་སྙིང་སྟོབས་ཅན་སྐྱེས་བུ་དེ་འདྲས་ང་ཚོ་བོད་པ་ནང་ལ་ཡོད་རེད། སྤོབས་པ་བྱེད་དགོས་རེད། ཡིན་པ་ཡིན་ན་ཡང་མི་དེ་ཚོ་ཞལ་བཞུགས་པའི་སྐབས་སུ་བོད་མི་རིགས་དང་བོད་མི་རིགས་འཐབ་རྩོད་ཀྱི་ཆེད་དུ་ཡ་ལས་འགུལ་སྤེལ་དུས་ཙམ་པ་ལ་ཁྱེད་རྣམ་པ་གིས་རིན་ཐང་ག་ཚོད་སྤྲད་ཡོད། དང་ཐོག་དཔེར་ན་ཡང་གོང་ས་མཆོག་བཀའ་ལ་མ་བརྩི་མཁན་རེད། ལབ་མཁན་ག་ཚོད་ཡོད། བརྙན་ཐུང་བཟོ་མཁན་ག་ཚོད་ཡོད། ད་ཁོང་རྣམ་པ་ལ་ཡ་ཏིས་ཅིག་དབུགས་ཅིག་བཏང་ནས་ཡ་ཁོང་རྣམ་པ་དངོས་གནས་མི་སུ་རེད་འདུག་ངས་རྒྱབ་ལོགས་བཞག་རྒྱུ་འདྲ་པར་མང་པོ་ཞིག་འདུག་ཨ། མི་དེ་ཚོ་སུ་རེད་འདུག་ད་ལྟ་བར་དུ་ཁོང་རྣམ་པ་གིས་ག་རེ་ག་རེ་བྱས་འདུག་གོང་ས་མཆོག་དེ་ང་ཚོ་གི་ཕ་མ་དང་གཅིག་པ་རེད། མཚམས་རེ་ཕ་མ་བུ་ཕྲུག་ཡིན་པ་ཡིན་ན་ཡང་སྐད་ཆ་ཡར་མར་མཐོ་སི་དང་ཏིས་དང་དེ་ཡོང་སྲིད་རེད། ང་ཚོ་མི་དཀྱུས་མ་རེད་བ། We are ordinary people. རེད་བ། ང་ཚོ་ཉོན་མོངས་དུག་གསུམ་ནང་ལ་ཚུད་ཚར་རྒྱུ་ཅིག་རེད། མཚམས་མཚམས་ལ་ཡ་སེམས་ནང་ལོགས་ལ་ཡ་དངངས་འཚབ་དང་དེ་འདྲའི་མཚམས་ནང་ལོགས་ཡ་ཁོང་ཁྲོ་དང་དེ་འདྲའི་ལངས་འོང་དུས་ཙམ་པ་ལ་ཡ། མཚམས་མཚམས་ལ་ཡ་སྐད་ཆ་མཐོ་དམན་ཏིས་ཏིས་ཤོར་སྲིད་རེད། ཡིན་ནའི་དེ་ཤོར་བ་ཙམ་གྱིས་ཡ་གོང་ས་མཆོག་ལ་མཚན་སྨད་ཞུས་ཡིན་པ་ཁྱབ་ཀྱི་མ་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད་འདུག་རེད་མི་འདུག་དེ་མི་སོ་སོ་གི་རྒྱ་སོ་སོ་གི་ཡ་མི་སོ་སོ་གི་རྐང་པ་གི་པར་ཆས་ཡོད་རེད་བ། དེ་ལ་ལྟ། དེའི་རྗེས་ལ་ཡ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད་འདུག་རེད་མི་འདུག་ཡག་པོ་བྱས་ནས་གཟིགས། སྐད་ཆ་རེད། ད་ད་ལྟ་ང་ཚོ་རང་བཙན་བློ་དགའ་ལ་འདུག་བྱས་ནས་ང་ཚོ་ད་ཁ་བྲལ་ཚར་རེད། ཁ་བྲལ་བའི་ཉིན་མོ་དེ་ལ་ཡ་ནི་གཞི་ནས་ང་ཚོ་ཁོང་གི་རིན་ཐང་ཧ་གོ་གི་ཡོད་རེད། ཁོང་གི་ལོ་རྒྱུས་གཞི་ནས་རྟོགས་ཐུབ་ཀྱི་ཡོད་རེད། སྙིང་སྟོབས་ཅན་བློ་སྟོབས་ཅན་སྐྱེས་བུ་དེ་ཚོ་ལ་ཡ་དེ་འདྲའི་གི་སྙིང་སྟོབས་ཡོད་རེད། ཐ་ན་སོ་སོ་གི་ཡ་རང་ལུས་གང་འཚམ་མེ་ལ་འབར་ནས་ཡ་རྦད་དེ་འདྲའི་འབར་དུས་དབང་བཏང་བ་ཡིན་ན་ཡང་དང་ཐོག་དཔེར་ན་ཡང་བོད་ཀྱི་རྒྱལ་དར་དང་ཤོག་གུ་བཀྲམ་མེད་དང་དེ་ཚང་མ་བྱེད་ཐུབ་ཀྱི་ཡོད་རེད། ཁྱེད་ཚོ་སོ་སོའི་ལག་པ་ལ་ཡ་རྨ་ཆུང་ཆུང་ཅིག་བཟོས་པ་ཡིན་ན་ཡང་རྦད་དེ་ཕ་ཚ་ལོས་རེ་གཉིས་གང་ཟག་ཅིག་གིས་ཡ་ད་སྙིང་སྟོབས་དང་བློ་སྟོབས་ཅན་བོད་མི་རིགས་ལ་ལ་རྒྱ་ཅན་དེ་ཚོ་ལ་དེ་འདྲའི་སྐྱོན་འཛུགས་བྱས་བསྡད་ན་ང་ཚོ་འགྲིག་གི་མ་རེད། མི་དེ་ཚོ་ཚང་མ་དུས་སུ་དུས་བྱས་ནས་ང་ཚོ་སྤྱི་ཚོགས་ནས་ཡལ་འགྲོ་གི་འདུག་ང་ཚོ་སྤྱི་ཚོགས་ནང་ལ་ཡང་ཆོས་མེད་དེ་ཡོད་རང་དོན་རང་བསམ་བློ་བཏང་བསྡད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ངེས་པར་དུ་ལོ་གཞོན་སྐྱེས་ཚོ། ངེས་པར་དུ་ཀླད་པ་སྒྲིམ་རོགས་བྱེད། ང་ཚོ་ལ་ཡ་ཡག་ན་སྡུག་ན་ཡ། གོང་ས་མཆོག་དབུ་ཁྲིད་པའི་འོག་ནས་ཡ་ང་ཚོ་ལ་སློབ་སྦྱོང་ཅིག་རག་ཡོད་རེད། ཀླད་པ་ནང་ལ་སློབ་སྦྱོང་ཅིག་སྤྲད་ཡོད་རེད། ལོ་མང་པོ་ཅིག་ཡ་ཤེས་ཡོན་གྱི་གོ་སྐབས་སྤྲད་ཡོད་རེད། ངེས་པར་དུ་བསམ་བློ་བཏང་རོགས་གནང་། ལོ་རྒན་པ་ཚོ། མགོ་དཀར་པོ་ཆགས་པའི་དབང་བཏང་བ་ཡིན་ན་ཡང་ད་ཞེན་ཁོག་ཆོལ་ཁ་ཆོས་ལུགས་དེ་ཚོ་ཕར་གཡུག་རོགས་གནང་། མི་གཅིག་གིས་ཡ་ལས་ཀ་ག་རེ་བྱས་མ་བྱས་དེ་ཁོང་གིས་ཡ་ད་ལྟ་བར་དུ་ཡ་བོད་མི་རིགས་ཆེད་དུ་ག་རེ་བྱས་འདུག་བྱས་མི་འདུག་དེ་ལ་ལྟ་རོགས་གནང་། སྒེར་གྱི་ཡ་སྒེར་སེམས་ཆུང་ཆུང་ཅིག་དང་སོ་སོ་གི་བདེ་སྡུག་གི་ཆེད་དུ་རང་སྐད་ཆ་བཤད་བསྡད་མཁན། དེ་འདྲ་རྐྱང་རྐྱང་ཡིན་པ་ད་ལྟ། སྤྱི་ཚོགས་དྲ་ལམ་ཁག་ལ་ཆོ་མི་ཆོ་བཤད་བསྡད་མཁན་མང་ཆེ་ས་ཅིག་སྐྱོན་འཛུགས་བྱེད་བསྡད་མཁན་ཚང་མ། ད་མི་དེ་ཚོ་གི་ཁ་ལ་ཞེ་དྲག་མ་ཉན། ལོ་རྒན་པ་ཚོ་དམིགས་སུ་བཀར་ནས། ད་མི་ངན་རང་དང་མི་གཞན་པ་ཁ་ཤས་ཡོད་རེད། ད་དེ་ཚོ་ཁ་བཙུམ་ན་ཡག་གི་རེད། ད་ནང་བཞིན་ཨ་ནི་བུ་མོ་འདི་འདྲ་ཡོད། ཁུངས་དང་ལུང་མེད་རྒྱུ་འདྲ་མ་འདྲ་མི་རིགས་ཁ་ལ་འཁྱེར། གོང་ས་མཆོག་ཁ་ལ་འཁྱེར། ཡིན་པ་ནས་སྤྱི་ཚོགས་དཀྲུག་བསྡད་མཁན། རྒྱ་ནག་གཞུང་ལ་དགོས་ཡ་ལས་ཀ་རང་བྱེད་བསྡད་མཁན། མི་དཀྱུས་མ་དེ་ཚོ་ལ་ཡ་སློབ་སྦྱོང་མེད་རྒྱུ། ཆབ་སྲིད་ལ་གོ་རྟོགས་མེད་རྒྱུ་དེ་ཚོ་གི་བསམ་བློ་ལ་བལྟས་ནས་ཡ་སྐད་ཆ་ག་འདྲ་བཤད་དགོས་ད་ནི་ཁོང་ཚོ་བྷི་རེན་ཝ་ཤི་བྱེད་བསྡད་མཁན། ད་ཁྱེད་ཚོ་དངོས་གནས་མཚམས་འཇོག་བྱེད་རོགས་གྱིས། ང་ཚོ་ལོ་གཞོན་སྐྱེས་མང་པོ་ཞེ་ཅིག་ཁ་རང་སོ་ལས་བདེ་ཡ་ཡོད། ཤེས་ཡོན་གནས་ཚད་རང་སོ་ལས་ཡག་ཡོད་རེད། སྤྱི་ཚོགས་ཀྱི་འགྲོ་སྟངས་དང་བོད་མི་རིགས་ཀྱི་མཐུན་སྒྲིལ་དང་དེ་འདྲའི་རང་སོ་ལས་བསམ་བློ་རྒྱ་ཆེ་བ་བཏང་ཐུབ་ཀྱི་ཡོད། ང་ཚོ་ཤེས་ཀྱི་མེད། ཁ་ཤས་ཤེས་ཀྱི་ཡོད་མ་རེད། ཕན་གྱི་མ་རེད། ཡིན་ནའི་དེ་རིང་ཁ་ཤས་ཤེས་ཀྱི་ཡོད་རེད། དེ་རིང་ང་ཚོ་ད་ལྟ་འཚོ་བཞིན་པ་མི་རིགས་ལ་ལ་རྒྱ་ཡོད་དུ་འཇུག་སྙིང་སྟོབས་ཡོད་དུ་འཇུག་དེ་ཚོ་ཆེད་དུ་ཡ་བསམ་བློ་ཞིག་བཏང་རོགས་གནང་ཞུ་གི་ཡོད། ཁྱེད་རྣམ་པ་གིས་ཡ་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ།